This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གི་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2151། རབ་བྱུང་17པའི་ཤིང་འབྲུག་ལོའི་བོད་ཟླ་8པའི་ཚེས་18དང་། སྤྱི་ལོ་2024ལོའི་ཟླ་10པའི་ཚེས་20། རེས་གཟའ་ཉི་མའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ར་སྦང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་མང་ཚོགས་ལ་གསུང་བཤད་སྐབས་སུ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་གནས་བབ་ལ་དོ་སྣང་དང་། སྦྱང་ཤེས་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། ལོ་ངོ་17གྱི་རྗེས་སུ་བོད་ནང་དུ་གཉེན་འཕྲད་དུ་ཕྱིན་པའི་བོད་མི་ཞིག་ལ་གླེང་མོལ་བྱས་པ་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གི་ཐོ་ཡིན། གཤམ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ར་སྦང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་མང་ཚོགས་ལ་གསུང་བཤད་སྐབས་སུ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་གནས་བབ་ལ་དོ་སྣང་དང་། སྦྱང་ཤེས་གནང་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་འབྲས་ལྗོངས་ཀྱི་ལྷོ་ཕྱོགས་སུ་ཆགས་པའི་གདན་ས་དཔལ་ཆེན་ཆོས་གླིང་དུ་ཟླ་འདིའི་ཕྱི་ཚེས་17དང་18བཅས་ཉིན་གཉིས་ཀྱི་རིང་ལ་རྒྱལ་ཚབ་དྲུག་བརྒྱའི་དུས་དྲན་དང་བརྟན་བཞུགས་སུ་ཕེབས་པ་དང་བསྟུན་ནས། ཕྱི་ཚེས་18ཉིན་རྒྱལ་ཚབ་སྲིད་མཆོག་ལྷོ་འབྲས་ལྗོངས་ར་སྦང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། སྐབས་དེར་ར་སྦང་ལ་ས་གནས་འགོ་འཛིན་གཙོ་བྱས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་། སམ་བྷོ་ཊའི་ཉིན་སློབ་ཀྱི་སློབ་མ། དགེ་རྒན་དང་ལས་བྱེད། ས་གནས་མང་ཚོགས་བཅས་ཀྱིས་ཕེབས་བསུ་ཞུས་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་གནས་སྨན་རྩིས་ཁང་དང་། སམ་བྷོ་ཊའི་ཉིན་སློབ། ས་འཐུས་ཚོགས་ཁང་། ས་གནས་མཉམ་འབྲེལ་ལས་ཁུངས་དང་། འཕྲོད་བསྟེན་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་དང་། ས་གནས་འགོ་འཛིན་ལས་ཁུངས་བཅས་སུ་འཚམས་གཟིགས་དང་། གཞིས་དགོན་ཐུབ་བསྟན་དར་རྒྱས་གླིང་དང་། ལེ་ལོན་གཉགས་སྟོན་དགོན་པ་བཅས་སུ་གནས་གཟིགས་གནང་ཡོད་པ་རེད། དེ་རྗེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་ཡུམ་ཆེན་མོའི་ཚོགས་ཁང་ནང་ས་གནས་མང་ཚོགས་ལ་གསུང་བཤད་གནང་སྐབས། ཁོང་གིས་འཛམ་གླིང་འདིའི་སྟེང་བཙན་བྱོལ་བ་མང་བོ་ཡོད་པའི་ནང་ནས། བོད་ཀྱི་བཙན་བྱོལ་གྱི་གནས་སྟངས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་བའི་དགོངས་པའི་འོག་བཙན་བྱོལ་བ་གཞན་དང་མི་འདྲ་བའི་གནས་སྟངས་ཤིག་གི་འོག་སླེབས་ཡོད་པ་དེ་ནི། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པས། ཚང་མས་ཁོང་གི་བཀའ་དྲིན་རྗེས་དྲན་གནང་དགོས་པའི་སྐོར་གྱི་གསུང་བཤད་གནང་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་མི་རབས་རྒན་པ་རྣམས་ཀྱིས་སོ་སོའི་ཕ་མེས་ནས་བརྒྱུད་པའི་བོད་ཀྱི་ལོ་རྒྱུས་ཆ་ཚང་བ་ཞིག་ཤེས་ཐུབ་ནའང་། ད་ལྟ་མི་རབས་གཞོན་པ་ཚོས་བོད་ཀྱི་ལོ་རྒྱུས་ལ་དེ་ཙམ་གྱིས་དོ་སྣང་མ་གནང་བ་ཡིན་ན། མ་འོངས་པའི་མི་རབས་རྣམས་ལ་རྩིས་སྤྲོད་བྱ་རྒྱུ་དཀའ་མོ་ཞིག་ཡིན་པས། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་གནས་བབ་ལ་དོ་སྣང་དང་། སྦྱང་ཤེས་གནང་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་། ངོ་བོ་དང་གནད་འགག་གི་སྐོར་དང་། བོད་ཀྱི་སྐད་ཡིག་གི་གནད་འགག་གི་སྐོར། བོད་ནང་གི་ད་ལྟའི་ཆབ་སྲིད་ཀྱི་གནས་བབ། ལྷག་པར་དུ་རྒྱ་ནག་ཏུ་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་ལ་འགྱུར་བ་འགྲོ་བཞིན་པའི་སྐོར་གསུངས་ཡོད་པ་མ་ཟད། མང་ཚོགས་ཀྱི་དྲི་བར་དྲིས་ལན་གནང་ཡོད་པ་རེད། ཡང་ཕྱི་ཚེས་18ཉིན་གྱི་ཞོགས་པར། ལྷོ་འབྲས་ལྗོངས་ཀྱི་རབ་གླིང་ཞེས་པའི་ས་གནས་སུ་ཆགས་པའི་གདན་ས་དཔལ་ཆེན་ཆོས་གླིང་དུ། སྐྱབས་མགོན་གོ་ཤྲི་རྒྱལ་ཚབ་གྲགས་པ་མི་འགྱུར་གོ་ཆ་རིན་པོ་ཆེའི་སྐུ་ཕྲེང་12པ་ཆེན་པོ་མཆོག་ལ། གདན་ས་རུམ་བཏེག་བཤད་གྲྭའི་སློབ་ཟུར་ཚོགས་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཚེ་སྒྲུབ་གསང་བ་འདུས་པའི་ཆོ་ག་དང་འབྲེལ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོའི་ཐོག་སྐྱབས་རྗེ་གར་དབང་རིན་པོ་ཆེ་མཆོག་དང་། སྐྱབས་རྗེ་འབོ་ར་རིན་པོ་ཆེ་མཆོག་གིས་གཙོ་བྱས་པའི་འབྲུག་རྒྱལ་མི་དབང་རྒྱལ་བཙུན་ཆེན་མོའི་ཡབ་ཡུམ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་རྒྱུན་ལས་རྣམ་པ་དང་། དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ། གཞན་ཡང་དགོན་སྡེ་ཁག་དང་ཚོགས་པ་ཁག་གི་སྐུ་ཚབ་དང་། གནད་ཡོད་སྐུ་མགྲོན་རྣམ་པ། སེར་སྐྱ་མང་ཚོགས་བཅས་འདུ་འཛོམས་གནང་ཡོད་པ་རེད། བརྟན་བཞུགས་གོ་སྒྲིག་གནང་མཁན་གདན་ས་རུམ་བཏེག་བཤད་གྲྭའི་སློབ་ཟུར་ཚོགས་པའི་ཚོགས་གཙོ་མཁན་པོ་ཀརྨ་བསྟན་སྐྱོང་ལགས་ཀྱིས་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ལོ་གཉིས་གསུམ་གྱི་གོང་ནས་རུམ་བཏེག་བཤད་གྲྭའི་སློབ་ཟུར་ཐུན་མོང་ནས་མ་བསྐུལ་དང་བླངས་དང་བསམ་པ་གཅིག་མཐུན་གྱི་ངང་ནས་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཐེངས་འདིའི་བརྟན་བཞུགས་བསྟར་འབུལ་དུ་ཕུལ་བ་ཡིན་པའི་སྐོར་གསུངས་ཡོད་པ་རེད། གདན་ས་དཔལ་ཆེན་ཆོས་གླིང་ནི་ སྤྱི་ལོ་1995ལོར། སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་སྐུ་ཕྲེང་12པ་ཆེན་པོ་མཆོག་གིས་ཕྱག་བཏབ་པའི་འབྲས་ལྗོངས་ཀྱི་ཀརྨ་བཀའ་བརྒྱུད་པའི་དགོན་པ་ཆེ་ཤོས་གཉིས་པ་དེ་ཆགས་ཡོད་པ་རེད། དགོན་པ་དེའི་ནང་དུ་ད་ལྟའི་ཆར་གྲྭ་བཙུན་600ལྷག་ལ། ནང་པ་སངས་རྒྱས་པའི་ཆོས་ལུགས་དང་། བོད་ཀྱི་སྐད་ཡིག་དང་རིག་གནས་ལ་སོགས་པའི་སློབ་གཉེར་བྱེད་བཞིན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་ཞུ་བས། རྒྱ་ནག་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པར་གནོད་འཚེ་གཏོང་བཞིན་པར་སྐྱོན་བརྗོད་བྱས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་གནད་དོན་ཐད་ཀྱི་དམིགས་བསལ་སྙན་ཞུ་བ་མེ་རི་ལོ་ལར་ལགས་ཀྱིས། སྤྱི་ཟླ་10པའི་ཚེས་17ཉིན། ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐབས་79པའི་ཚོགས་འདུའི་ཟུར་ཚོགས་སུ་སྙན་ཐོ་ཞིག་སྤེལ་བའི་ནང་དུ། རྒྱ་ནག་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པར་གནོད་འཚེ་གཏོང་བཞིན་པའི་གནས་སྟངས་ལ་སེམས་འཚབ་ཡོད་པ་དང་། སྤྱིར་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་དམིགས་འབེན་བཞིན་མུ་མཐུད་དུ་གྲུབ་འབྲས་ཐོན་བཞིན་ཡོད་ནའང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་ལས་འགུལ་གྱི་ནུས་པར་འགོག་རྐྱེན་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་པའི་སྐོར་བཀོད་ཡོད་པ་རེད། མེ་རི་ལོ་ལར་ལགས་ཀྱིས། རྒྱ་ནག་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པར་དྲག་གནོན་བྱེད་བཞིན་པའི་དཔེ་མཚོན་དང་བཅས་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་པ་རེད། སྙན་ཐོའི་ནང་དུ། བོད་དུ་གནས་རི་གྲགས་ཅན་དུ་གཏེར་ཁ་སྔོག་པར་ངོ་རྒོལ་གྱི་རྐྱེན་གྱིས། བོད་མི་གཉིས་ལ་མི་ལོ་10འི་བཙོན་ཐག་བཅད་པ་དང་། སྤྱི་ལོ་2024ལོར་བོད་དཀར་མཛེས་རྫོང་གི་སྒང་ཐོག་ཏུ། རྒྱ་ནག་གིས་ཆུ་རགས་རྒྱག་རྒྱུར་བོད་མི་100ལྷག་གིས་སྲིད་གཞུང་གི་མདུན་དུ་ངོ་རྒོལ་བྱེད་སྐབས་སུ། ངོ་རྒོལ་བ་དག་འཛིན་བཟུང་བྱས་ཡོད་ལ། ད་ལྟ་ང་ཚོས་སྙན་ཞུ་འདི་འབུལ་བཞིན་པའི་སྐབས་འདིར་ཡང་། ད་དུང་ཡང་འཛིན་བཟུང་བྱས་པའི་ཁྲོད་ནས། བོད་མི་གཉིས་གློད་གྲོལ་བཏང་མེད་ཅིང་། ཆུ་རགས་དེའི་དབང་གིས་བོད་མི་སྟོང་ཕྲག་མང་པོ་དང་། དགོན་རྙིང་དྲུག་ལ་གཏོར་བརླག་བྱ་དགོས་བྱུང་ཡོད་པའི་ཁྲོད་ཀྱི། དགོན་པ་གཅིག་ནི་དུས་རབས་13པའི་སྐབས་སུ་ཕྱག་བཏབ་པའི་དགོན་པ་རྩ་ཆེན་ཞིག་ཡིན་པའི་སྐོར་དང་། གཞན་ནི་དེ་དང་བསྟུན་ནས། རང་བྱུང་ཁོར་ཡུག་གི་མ་ལག་ལ་གནོད་སྐྱོན་ཚབས་ཆེན་བཟོས་ཡོད་པའི་སྐོར། ལུང་འདྲེན་དང་བཅས་མཉམ་འབྲེལ་རྒྱལ་ཚོགས་ཀྱིས། བོད་ཀྱི་ཁོར་ཡུག་དང་། རིག་གནས་ཀྱི་གདོང་ཐུག་ཏུ་ལྷགས་པའི་གནོད་སྐྱོན་ལ་བཀག་འགོག་བྱ་དགོས་པའི་སྐོར་གྱི་སྐུལ་མ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་ནས། ༸གོང་ས་མཆོག་གི་སྐུ་ཚེ་བརྟན་ཆེད། ཤྲི་ལང་ཀ་ར་སངས་རྒྱས་སྟོང་གི་གཙུག་ལག་ཁང་ཞིག་བཞེངས་འཆར་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་ཞུས་པ་བཞིན། ཤྲི་ལང་ཀ་རུ་བོད་དང་ཤྲི་ལང་ཀ་ཆོས་གྲོགས་ཚོགས་པ་ཞེས་པ་ཞིག་ཡོད་པ་དང་། ཚོགས་པ་དེའི་གཤམ་འོག་གི་ལས་འཆར་གཅིག་ནི། མིང་ལ་སེམས་བསྐྱེད་ལག་ལེན་ཞུ་བའི་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཆོས་ཚོགས་ཤིག་བཙུགས་ཡོད་ཅིང་། ཆོས་ཚོགས་དེ་ནི་ཤྲི་ལང་ཀ་རུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དང་པོ་དེ་རེད། སེམས་བསྐྱེད་གླིང་ཞེས་པའི་མཚན་གནས་དེའང་སྤྱི་ནོར་༸གོང་ས་མཆོག་གིས་བསྩལ་གནང་བ་ཞིག་རེད་འདུག། བོད་སྐད་དུ་སེམས་བསྐྱེད་གླིང་དང་། གཞན་ནི་པཱ་ལི་དང་སམ་རི་ཏིའི་རིག་གཞུང་བརྗེ་རེས་ལྟེ་གནས་ཁང་ཀྱང་ཟེར་བ་རེད། སེམས་བསྐྱེད་གླིང་ངམ་པཱ་ལི་དང་སམ་རི་ཏ་རིག་གཞུང་བརྗེ་རེས་ལྟེ་གནས་ཁང་ཟེར་བ་ནི། པཱ་ལི་དང་སམ་རི་ཏ་ཆོས་བརྒྱུད་འཛིན་པའི་བར་གྱི་རིག་གཞུང་བརྗེ་རེས་བྱེད་སའི་ལྟེ་གནས་ཤིག་ཡིན་པ་རེད། ཤྲི་ལང་ཀ་རུ་སངས་རྒྱས་སྟོང་སྐུའི་གཙུག་ལག་ཁང་ཞིག་བཞེངས་འཆར་གྱི་ལས་གཞི་དེར་དང་བླངས་ཞབས་ཕྱི་སྒྲུབ་མཁན། ད་ལྟ་ཨ་རིའི་མི་ནི་སོ་ཊ་ན་བཞུགས་པའི་སྐུ་ཞབས་བསྟན་འཛིན་ཤེས་རབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་དེའི་སྐོར་འགྲེལ་བརྗོད་གནང་སོང་། ད་ལྟ་སེམས་བསྐྱེད་གླིང་ལ་ཡ། ད་ལྟ་ལས་འཆར་དེ་སྐོར་ལ་ཞུས་པ་ཡིན་ན། ཕ་གི་ལ་དུས་སང་2025ཟླ་བ་7པའི་ཚེས་6ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕྱི་ལུགས་ལྟར་དགུང་གྲངས་90ཧྲིལ་བོ་སོན་པའི་དུས་ཆེན་དང་སྟབས་བསྟུན་བྱས་༸གོང་ས་མཆོག་ལ་དམིགས་བྱས་ཁོང་ཚོས་ཨ་ནི་སངས་རྒྱས་སྟོང་སྐུ་ལས་གྲུབ་པའི་མཆོད་རྟེན་ཅིག། མཆོད་རྟེན་ཟེར་ན་གཙུག་ལག་ཁང་ཅིག་ཕ་གིར་བཞེངས་ཀྱི་འདུག། ཨ་ནི་དེ་མཐའ་དཀྱིལ་དུ་སངས་རྒྱས་སྐུ་སྟོང་ཡོད་པ་བྱས། དབུས་དེ་ལ་ཡ་གསེར་གྱི་མཆོད་རྟེན་ཅིག་བྱས། གསེར་གྱི་མཆོད་རྟེན་དེ་གི་ནང་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཅིག་བཞུགས་སུ་གསོལ་ཡས་དེ་འདྲའི་ལས་འཆར་ཅིག་ཁོང་ཚོས་སྤེལ་གྱི་འདུག། ཨ་ནི་ལས་འཆར་དེ་དུས་སང་ད་འཁྲུངས་སྐར་མ་སླེབས་གོང་ནས་ཚར་བ་བྱེད་ཡ་བྱས། ཨ་ནི་དུས་སང་དགུང་གྲངས་90ལ་ཕེབས་པའི་འཁྲུངས་སྐར་དངོས་གཞི་ཉིན་མོ་དེ་ཁོང་ཚོས་ཀྱི་ད་ཉིན་ཞག་ཕྲུགས་གཅིག་ཆུ་ཚོད་24ཆད་མེད་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཞབས་རིམ་གསོག་སྒྲུབ་གནང་ཡས་ཀྱི་ལས་འཆར་དེ་འདྲ་ཅིག་ཆགས་བསྡད་ཤག། དེ་བཞིན་དུ། གལ་ཏེ་རྒྱབ་སྐྱོར་བྱེད་མཁན་དང་ཡང་ན་ཚོགས་དང་བསོད་ནམས་བསགས་འདོད་མཁན་ཡོད་ན་ཆ་ཤས་ལེན་སའང་ཡོད་པ་བསྟན་འཛིན་ཤེས་རབ་ལགས་ཀྱིས་འགྲེལ་བརྗོད་གནང་སོང་། འདིའི་ནང་ལོགས་ལ་ཡང་ཁོང་ཚོས་ད་ལྟ་སངས་རྒྱས་སྐུ་སྟོང་ཕྲག་གཅིག་ཏུ་བཞུགས་སུ་གསོལ། ཕ་གིའི་གཙུག་ལག་ཁང་འདི་ནང་བཞུགས་གསོལ་ཡིན་དུས་ཙམ་པ། ཨ་ནི་སྐུ་སྟོང་ཕྲག་གཅིག་དེ་ལ་ཡང་ད་དད་ལྡན་མང་ཚོགས་ངོས་ནས་ཡང་ཕ་གིའི་སོ་སོ་རྒྱབ་སྐྱོར་ཞུ་ན་མི་འདུག། སོ་སོ་ཚོགས་བསོད་ནམས་བསགས་ཡས་ཀྱི་གོ་སྐབས་བཞེས་ཡས་ཀྱི་དེ་འདྲས་ཀྱི་གོ་སྐབས་ཅིག་འདུག། འདི་གོ་སྐབས་བཞེས་སྟངས་འདི་ག་འདྲས་རེད་ཞུ་ན། ད་ལྟ་སྐུ་ད་ལྟ་ལི་གི་སྐུ་Bronze Buddha དེ་ལ་ཡ་གསེར་རྩི་བྱུགས་བཞག་པ་འདི་འདྲས་ལ་ཡ་སྦྱིན་བདག་གནང་མཁན་ཡིན་ན་ཨ་སྒོར་ཌོ་ལར་100དང་། ཨ་ནི་རྡོ་སྐུ་ལ་གསེར་རྩི་བྱུགས་བཞག་པ་Stone Buddha ལ་ཡ་དུ་གསེར་རྩི་བྱུགས་བཞག་པ་འདི་འདྲས་སྦྱིན་བདག་གནང་མཁན་ཡིན་ན་ཨ་ནི་ཌོ་ལར་50ཅིག་དུ་ཞལ་འདེབས་གནང་ཡས་ཀྱི་གོ་སྐབས་འདུག་ཅེས། འོ་དེ་འདྲས་ཅིག་སྙན་སེང་ཞུ་ཡས་ཡིན། སེམས་བསྐྱེད་གླིང་གིས་ སངས་རྒྱས་སྟོང་སྐུའི་གཙུག་ལག་ཁང་དེ་བཞེངས་རྒྱུའི་དགོངས་ཚུལ་བཞེས་དོན་ཐད། བོད་དང་ཤྲི་ལང་ཀ་ནང་བསྟན་ཆོས་གྲོགས་ཚོགས་པའི་ཚོགས་གཙོ་སྐུ་ཞབས་དཱ་མིན་དཱ་ཕོ་ར་གེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་རྒྱུར། So we are creating 1000 Buddha's holy chamber dedicated for long life prayers for His Holiness the Dalai Lama, commencing from the 6th of July 2025. Now we want His Holiness to have the fullest life. In Sri Lanka, we call it Paramayusha, 120 years of life. More than that. སངས་རྒྱས་སྟོང་སྐུའི་ལྷ་ཁང་བཞེངས་དོན་གཙོ་བོ་ནི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་རྟག་བརྟན་གྱི་ཆེད་དུ་ཡིན་ལ། ལོ་རྗེས་མར་གོང་ས་མཆོག་དགུང་གྲངས་90་ལ་ཕེབས་རྒྱུ་ཡིན་པ་ལྟར། གོང་ས་མཆོག་དགུང་གྲངས་120་དང་ཡང་ན་དེ་ལས་མང་བར་བཞུགས་རྒྱུར་ང་ཚོས་ཉིན་བཞིན་གསོལ་བ་འདེབས་བཞིན་ཡོད། ཅེས་དང་། དེ་བཞིན་དུ་ཡང་ཁོང་གིས་གོང་ས་མཆོག་ནི་ནང་པའི་འཇིག་རྟེན་གྱི་སྐྱབས་མགོན་དང་གོ་ལ་ཧྲིལ་བོའི་སྐྱབས་མགོན་དུའང་ང་ཚོས་ངོས་འཛིན་བྱེད་བཞིན་ཡོད་ལ། ང་ཚོས་གོང་ས་མཆོག་དགུང་གྲངས་120་ལ་བཞུགས་རྒྱུར་ཡིད་ཆེས་དང་རེ་འདོད་ཆེན་པོ་ཡོད། དེའི་ཆེད་དུ་ང་ཚོས་སངས་རྒྱས་སྟོང་སྐུའི་གཙུག་ལག་ཁང་འདི་བཞེངས་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་སོང་། The Buddhist fraternity in Sri Lanka, the Mahasangha, the Mahanayaka Theros, and all the Sangha members of the community respect His Holiness the Dalai Lama as our spiritual leader. His Holiness the Dalai Lama is the universal Buddhist leader. So we all want His Holiness the Dalai Lama to complete his Paramayusha, which will be 120 years. So that is why we dedicate this 1000 Buddha's holy chamber for long life prayers of His Holiness the Dalai Lama. སྐུ་ཞབས་དཱ་མིན་དཱ་ཕོ་ར་གེ་ལགས་ཐེངས་ཁ་ཤས་ལ་སྤྱི་ནོར་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་པ་དང་། ཁོང་ནི་གོང་ས་མཆོག་ལ་དད་གུས་རྩེ་གཅིག་ཏུ་བྱེད་མཁན་ཞིག་ཀྱང་རེད། སེམས་བསྐྱེད་གླིང་ངམ་པཱ་ལི་དང་སམ་རི་ཏའི་རིག་གཞུང་བརྗེ་རེས་ལྟེ་གནས་ཁང་ནི་ནང་པའི་ཆོས་གྲོགས་ཚོའི་མཛའ་མཐུན་གྱི་འབྲེལ་ལམ་ཇེ་ཟབ་དང་ཇེ་རྒྱས་ལ་དམིགས་པའི་ལོ་རྒྱུས་རང་བཞིན་གྱི་མཛད་འཆར་ཞིག་ཡིན་ཞིང་། ལྷག་དོན་ཕན་ཚུན་གྱི་བསམ་བློ་བརྗེ་རེས་དང་ཤེས་རྒྱ་ཇེ་ཆེར་གཏོང་རྒྱུར་མ་ཟད། མཛའ་བརྩེ་དང་ལྡན་པའི་འཛམ་གླིང་ཞིག་བཞེངས་སྐྲུན་བྱེད་རྒྱུར་དམིགས་པ་ཞིག་ཀྱང་རེད་འདུག་སེམས་བསྐྱེད་གླིང་ནི་སྤྱི་ནོར་གོང་ས་མཆོག་གི་གྲུབ་མཐའ་རིས་མེད་ཀྱི་དགོངས་པ་ལྟར་བཙུགས་པ་ཞིག་ཡིན་པ་སྐུ་ཞབས་དཱ་མིན་དཱ་ཕོ་ར་གེ་ལགས་ཀྱིས་འགྲེལ་བརྗོད་གནང་སོང་། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། རྒྱ་ནག་གིས་ཐའེ་ཝན་གྱི་རྒྱ་གར་གྱི་གྲོང་ཁྱེར་འབོམ་སྦེ་རུ་དོན་གཅོད་ཁང་གསར་དུ་བཙུགས་པའི་རྗེས་སུ། རྒྱ་གར་གྱིས་ཐའེ་ཝན་གྱི་གནད་དོན་ལ་གཟབ་ནན་གྱིས་ཐག་གཅོད་བྱ་དགོས་ལུགས་བཤད་ཡོད་པ་རེད། ཕྱི་ཚེས་17་ཉིན་ཐའེ་ཝན་གྱི་གཞུང་འབྲེལ་གསར་ལམ་དུ། ཐའེ་ཝན་གྱིས་རྒྱ་གར་དུ་དོན་གཅོད་ཁང་གསུམ་པ་དེ་བཙུགས་ཡོད་པའི་སྐོར་བཀོད་འདུག་ལ། སྤྱིར་ཐའེ་ཝན་ལ་རྒྱ་གར་རྒྱལ་ས་ལྡི་ལི་དང་ཆེ་ན་གྲོང་ཁྱེར་གཉིས་སུ་དོན་གཅོད་ཁང་གཉིས་ཡོད་འདུག་ཅིང་། འབོམ་སྦེའི་དོན་གཅོད་ཁང་དེ་ནི་ཐའེ་ཝན་གྱིས་རྒྱ་གར་དུ་བཙུགས་པའི་དོན་གཅོད་དམ་ལས་དོན་ཁང་གསུམ་པ་དེ་ཆགས་ཡོད་པ་རེད། གནས་ཚུལ་དེ་དང་འབྲེལ་ནས་རྒྱ་ནག་གི་ཕྱི་འབྲེལ་བ་མོ་ཉིན་ཟེར་བས་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ། རྒྱ་ནག་གིས་རྒྱལ་ཁབ་གང་ནའང་ཐའེ་ཝན་ལ་གཞུང་འབྲེལ་བྱེད་བཞིན་པའི་ལས་དོན་ལ་ངོ་རྒོལ་ཡོད་པའི་སྐོར་དང་། རྒྱ་གར་གྱིས་ཐའེ་ཝན་གྱི་གནད་དོན་ལ་གཟབ་ནན་གྱིས་ཐག་གཅོད་བྱ་དགོས་ལུགས་ཀྱི་སྐྱོན་བརྗོད་བྱས་ཡོད་པ་རེད། གནས་ཚུལ་དཔྱད་བརྗོད་པས། རྒྱ་དཀར་ནག་གཉིས་ཀྱི་འཕགས་བོད་ས་མཚམས་སུ་རྩོད་རྙོག་བྱེད་བཞིན་པའི་སྐབས་འདིར། རྒྱ་གར་གྱིས་ཐའེ་ཝན་གྱི་དོན་གཅོད་ཁང་ཇེ་མང་དུ་བཏང་བ་དེས། ཕྱོགས་གཉིས་ཀྱི་འགལ་ཟླ་ཇེ་ཆེར་འགྲོ་ངེས་པའི་སྐོར་གྱི་འགྲེལ་བརྗོད་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཟུར་བློ་བཟང་སེང་གེ་མཆོག་གིས། བཙན་རྒྱལ་རིང་ལུགས་ལ་ངོ་རྒོལ་བྱེད་སྐབས། བོད་དང་ཨེ་ཁི་རན་གཉིས་བར་འདྲ་མཚུངས་ཡོད་པའི་སྐོར་གསུངས་ཡོད་པ་རེད། ཕྱི་ཚེས་16་ཉིན། ཁེ་ཝ་ཕོ་སི་ཊི་ཞེས་པའི་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་བའི་ནང་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གིས། བོད་དང་ཨེ་ཁི་རན་གྱི་བཙན་འཛུལ་བྱེད་མཁན་ལ་ཁ་གཏད་གཅོག་པའི་འཐབ་རྩོད་ནི་མངོན་གསལ་དོད་པའི་ངང་འདྲ་མཚུངས་ཡིན་པ་དང་། ཁོང་རང་ཉིད་ནི་བཙན་བྱོལ་བོད་གཞུང་གི་དབུ་ཁྲིད་ཟུར་པ་ཞིག་ཡིན་པའི་ཉམས་མྱོང་ལ་གཞི་བྱས་པ་ན། བོད་དང་ཨེ་ཁི་རན་གཉིས་ཀའི་རང་དབང་འཐབ་རྩོད་དང་། རྒྱ་ནག་དང་ར་ཤི་ཡ་ལྟ་བུའི་རྒྱལ་ཁབ་ཀྱི་སྟོབས་ཤུགས་ཀྱིས་རང་བྱུང་ཐོན་ཁུངས་རྣམས་འཕྲོག་བཅོམ་བྱེད་པར་ངོ་རྒོལ་བྱེད་པའི་དཀའ་ངལ་གཅིག་མཚུངས་ཡིན་པ་ནན་བཤད་གནང་ཡོད་པ་རེད། དེ་བཞིན་སྲིད་ཟུར་བློ་བཟང་སེང་གེ་མཆོག་གིས། རྒྱ་ནག་གིས་བོད་བཙན་བཟུང་བྱས་པ་དང་། ར་ཤི་ཡས་ཨེ་ཁི་རན་གྱི་ཆ་ཤས་བཙན་བཟུང་བྱས་པ་ནི། དཔལ་འབྱོར་གྱི་ཁེ་ཕན་ལ་དམིགས་ནས་བཙན་བཟུང་བྱས་པ་ཞིག་ཡིན་པ་དང་། རྒྱ་ནག་གི་ལི་ཐི་ཡམ་ཞེས་ཁ་མདོག་དཀར་བའི་ལྕགས་རིགས་བརྒྱ་ཆའི་75་བོད་ནས་ཐོན་གྱི་ཡོད་པ་དང་། དེ་བཞིན་ཟངས་དང་གསེར། ཡུ་རེ་ནམ་ཞེས་པའི་རྡུལ་ཕྲན་མཚོན་ཆར་མཁོ་བའི་ ལྕགས་རིགས་འབོར་ཆེན་བོད་ནས་ཐོན་གྱི་ཡོད་པ་དང་། དེ་དང་མཚུངས་པར་ར་ཤི་ཡས་ཨུ་ཁི་རན་གྱི་ལྡན་པ་སི་མངའ་ཁུལ་བཙན་བཟུང་བྱས་པའི་རྐྱེན་གྱིས། ཨུ་ཁི་རན་ལ་རྡོ་སོལ་80%ཙམ་གྱི་གྱོང་ཕོག་གི་ཡོད་པ་དང་། དེ་ཡིས་དྭངས་ལྕགས་རིགས་བཟོ་ལས་ལ་ཤུགས་རྐྱེན་ཚབས་ཆེན་བཟོས་ཡོད་པའི་སྐོར་གསུངས་ཡོད་པ་རེད། ཡང་སྲིད་ཟུར་མཆོག་གིས། དཀའ་ངལ་དེ་དག་ལ་གདོང་ལེན་གྱིས། བོད་མི་རིགས་ཀྱི་བརྟན་ལྷིང་ལ་ཤུགས་སྣོན་རྒྱག་དགོས་པ་དང་། རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལ་གཅེས་འཛིན་བྱས་ནས། རིག་གནས་ཀྱི་ངོ་བོ་སྲུང་སྐྱོབ་བྱ་དགོས་པའི་སྐོར་གསུངས་འདུག་ལ། དེ་བཞིན་ཁོང་གིས་ཨུ་ཁི་རན་ལ་གདུང་སེམས་མཉམ་སྐྱེད་གནང་བའི་ཐོག་ནས། ཁྱེད་རྣམས་ཀྱི་གྲུབ་འབྲས་དེ་ང་ཚོའི་གྲུབ་འབྲས་ཡིན་ཞེས་དང་། ཨུ་ཁི་རན་གྱི་འཐབ་རྩོད་དེ་དྲང་བདེན་གྱི་འཐབ་རྩོད་རྒྱ་ཆེ་བ་ཞིག་གི་ཆ་ཤས་ཡིན་པའི་སྐོར་གསུངས་ཡོད་པ་རེད། དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་ནང་དུ། མི་ལོ་17གྱི་རྗེས་སུ་བོད་ནང་དུ་གཉེན་འཕྲད་དུ་ཕྱིན་པའི་ཨ་རིར་བཞུགས་པའི་བོད་མི་ཞིག་དང་མཉམ་དུ། ཁོང་གི་ཕ་ཡུལ་གྱི་འགྱུར་བ་དང་འབྲེལ་ནས། མང་ཚོགས་ཀྱི་འཚོ་བ་དང་། བོད་མི་ན་གཞོན་རྣམས་ཀྱིས་དྲ་ཐོག་གི་ཚོང་ལས་སྤེལ་བཞིན་པའི་གནས་སྟངས་སོགས་ཀྱི་ཐད། ལྕགས་མོ་མཚོས་གླེང་མོལ་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། གོང་ཞུས་བཞིན་དེ་རིང་གི་ལེ་ཚན་འདིའི་ནང་ད་ལོ་དབྱར་ཁར་མི་ལོ་17གྱི་རྗེས་སུ་ཐེངས་དང་པོར་བོད་ནང་གཉེན་འཕྲད་དུ་ཕེབས་མཁན། དེང་སྐབས་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་གནས་བཞུགས་སྨན་པ་དཀོན་མཆོག་ཚེ་བརྟན་ལགས་དང་ལྷན་དུ་གླེང་མོལ་བྱེད་སྐབས། ཐོག་མར་ཁོང་མི་ལོ་17རྗེས་སུ་ཐོག་མར་ཕ་ཡུལ་མཐོང་དུས་ཀྱི་ཚོར་སྣང་དང་འགྱུར་བའི་སྐོར་ལ་དྲིས་པར་ཁོང་གིས། ང་ལོ་17གྱི་རྗེས་ཕ་ཡུལ་ལ་སོང་ནི་རེད། ཐེངས་དང་པོ་ད་ང་2008གི་ལོ་ཚོད་ཨ་རི་ཡོང་། ད་ལོ་གི་དབྱར་ཁ་ད་ང་ཕ་ཡུལ་ལ་སོང་། ད་སྤྱིར་བཏང་གི་འགྱུར་བ་ཆེན་པོ་ལབ་ན། ཨ་རི་ནས་ཕར་ཐད་ཀར་རྒྱ་ནག་གི་རྒྱལ་ས་པེ་ཅིན་ན་ཕར་དུ་བྱས་སོང་ན། ཁོ་གཉིས་ཀྱི་བར་གྱི་ཁྱད་པར་འདྲ་བོ་སོང་ཟེར་ན། ང་ཚོ་ཁོར་ཡུག་གི་ལ་གི་ཁྱད་པར་གཙོ་བོ་དེ་གང་ལ་དོ་སྣང་བྱུང་སོང་ཟེར་ན། ག་མི་འདྲ་གི། གནམ་གཤིས་དང་དེ་ནས་ཅིག་ནམ་མཁའ་གི་ཅིག་སྔོ་དྭངས་སེ་དྭངས་ཉེན་འདྲ་བོ། མཁའ་དབུགས་གི་དྭངས་ཉེན་དེ་ལ་ལྟ་ན་ཧ་ལས་པ་གི་ད་འགྱུར་ལྡོག་ཆེན་པོ་འདུག། དེ་དག་ཏུ་དོ་སྣང་བྱུང་སོང་། དེ་དག་ཏུ་གཅིག་རེད། གཉིས་ལ་ཀི་ནས་ཡིན་ན། ད་ང་ཕ་ཡུལ་དུ་རེབ་གོང་སུ་ཤོར་ར། རེབ་གོང་དང་ད་མཚོ་སྔོན་གི་ཕྱོགས་དེ་རེད། ཨ་ནི་སྔོན་མ་ན་ཟི་ལིང་གྲོང་ཁྱེར་ནས་ད་ལོ་མང་ང་སློབ་གྲྭ་ཆེན་མོ་འགྲིམ། དེ་ནས་ལས་ཀ་བྱས་ཏེ་ཅིག་ཟི་ལིང་གྲོང་ཁྱེར་ན་ཅིག་ཚང་མ་ལ་ཆ་རྒྱུས་འདྲ་བོ་ཡོད་རེད། ད་དེང་སང་ན་འགྱུར་བ་འདྲ་བོ་ཐེབས་སོང་ངས། ད་ལོ་17གི་རྗེས་ནས་གྲོང་ཁྱེར་གི་རྣམ་པ་དེ་དག་དེ་ཡང་ཅིག་དེང་རབས་ཅན། སྔོན་ཆད་དང་བསྡུར་ན་ཞེ་གི་མ་འདྲ་བ་ཆགས་འདུག། ད་དེ་དག་དེ་དོ་སྣང་བྱུང་སོང་། ཨ་ནི་སྔོན་མ་གི་ས་ཆ་མང་ཆེ་ཤོས་དེ་སྲང་ལམ་མང་ཆེ་ཤོས་དེ་ཅིག་ངོས་མ་ཟིན་པ་འདྲ་བོ་དེ་འདྲ་འདུག། ཨ་ནི་གཉིས་གི་ལ་ཀ་ནས་ང་ཚོ་རེབ་གོང་ས་ཆ་ཡིན་ན་ད་ལོ་17གི་སྔོན་ན་དང་དེང་སང་དང་བསྡུར་སོང་ན་འགྱུར་བ་ཆེན་པོ་ཡོད་གི། ག་རེ་འགྱུར་བ་ཆེན་པོ་ཡོད་གི་ཟེར་ན། རེབ་གོང་གི་ད་གྲོང་ཁྱེར་གི་འཛུགས་སྐྲུན་གི་ལ་ཀ་ནས་ཅིག། ཨ་ནི་སྔོན་མ་གི་ཅིག་སློབ་གྲྭ་ད་ང་ཡིན་ན་འདི་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་རེད་མོ། ད་དེང་སང་ད་ཡོད་མ་རེད། ད་དེ་ཅན་པོ་གི་ད་གི་ས་གནས་དེ་ཚོ་ཚང་མ་ཅིག་མཐོ་འབྲིང་གི་དང་། དེ་ནས་ཅིག་འཕྲོད་བསྟེན་སློབ་གྲྭ་ཆེན་པོ། ད་གི་མཐོ་འབྲིང་ཆེན་པོ་དེ་ཆེན་པོ་དེ་ཚང་མ་ཅིག་མར་ར་ད་རེབ་གོང་གི་མར་སེང་གེ་གཤོང་དང་སྒོ་དམར་གི་ས་ཆ་དེ་ལ་སྤར་རེ། ད་ཧ་ལས་པ་གི་ཅིག་འཛུགས་སྐྲུན་ཧང་སང་ང་ཅིག་ཡོད་གི། ད་ཚང་མ་འགྱུར་ན་འགྱུར་བ་རེད། ཨ་ནི་ཅིག་མང་ཚོགས་གི་འཚོ་བ་ལ་གན་འགྱུར་ན་ད་ཅིག་ཁང་པ་རྒྱག་སྟངས་ལ་གན་ན་ཆོག་གི། སྤྱིར་བཏང་གི་ཅིག་ཕྱོགས་གང་ཐད་ནས་ཕྱིན་ན་ད་ལོ་17གི་ནང་ད་འཕེལ་རྒྱས་སོང་གི། སྤྱིར་གི་འཛམ་བུ་གླིང་འཕེལ་རྒྱས་འགྲོ་ནི། ལྷག་པར་དུ་ཕྱིན་ན་ང་ཚོ་ད་རེབ་གོང་ས་ཆ་ཡིན་ན་འཕེལ་རྒྱས་སོང་གི། མི་ཚང་མ་ཡིན་ན་ད་མང་ཚོགས་ཆེན་པོ་དེ་ར་དབྱར་ཁ་དབྱར་རྩྭ་དགུན་འབུ་བརྐོ་གི་སོང་། ང་སོང་དུས་དབྱར་རྩྭ་དགུན་འབུ་བརྐོས་ནས་ད་ཕྱིར་ཡོང་དུས། དབྱར་རྩྭ་གི་གཞི་ནས་ཡང་དེང་སང་ཕྱིན་ན་རྟ་པགས་པ་ཟིག་ད་གཟོད་སྔོ་སྨན་ཟིག་རྟ་པགས་པ་དེ་དེ་བོ་ནི་ཡང་མང་གི། ད་ཧ་ར་འདི་སོག་པོ་ས་ར། རྩེ་ཁོག་དང་ཧ་ར་འབྲོག་པ་ས་ཆ་སོང་ནས་དེ་བརྐོ་གི་སོང་ཡིན། ད་གང་ལྟར་ཅིག་ཞོར་ལས་དང་འཛུགས་སྐྲུན་འདྲ། ད་ཁང་པ་འཛུགས་སྐྲུན་འདྲ་དེ་གི་ཞོར་ལས་དང་དེ་ནས་སྨན་རྩྭ་བརྐོ་བ་ལ་སོགས་པ་དེ་རེད། ད་དངོས་གནས་བཤད་ན་ཅིག་རང་ཁའི་ཅིག་ཁོམ་མེད་ད་ནོ་ད། ད་ལོ་ལོན་རྒན་རྒོན་མ་གཏོགས་ཅིག་མི་ཚང་མ་ཅིག་ད་དཔལ་འབྱོར་གི་ད་ཅིག་སྐོར་ར་ད་མ་ཁོམ་མ་ད་གི་དེ་དག་ད་ངས་དོ་སྣང་བྱུང་སོང་། ཨོ་རེད་རེད་རེད། ད་གོང་ནས་ཁྱོས་བཤད་ནོ་བཞིན་ན་ཅིག་སྤྱིར་བཏང་གི་ད་ལོ་17གི་རྗེས་ནས་ཁྱོད་སོང་རེད། འགྱུར་བ་ཆེན་པོ་ཐེབས་ཡོད་གི་ཟེར་གོ་ག། མང་ཚོགས་ཀྱི་འཚོ་བ་ཡིན་ན་རེད། ད་སྤྱིར་བཏང་གི་ཅིག་ཕྱི་དངོས་པོ་འཛུགས་སྐྲུན་ཡར་རྒྱས་ཡིན་ན་རེད། དེ་ཡོད་ག། ད་ཁྱོད་ལོ་ཉི་མ་50ཅིག་ག་ད་དྲིས་ཅིག་རེབ་གོང་ཁེར་རོ་ཡོང་རྒྱུ་མ་རེད། ཞོག་རེ་ཞོག་བ་ཅིག་ལྟ་སྐོར་ར་དེ་ར་སོང་བ་ཅི་རེད་མོ། དེ་ཡིན་ན་ད་ཚོང་ལས་ར་ད་སྤེལ་གི་མེད་ལ། ད་ཅིག་ཞིང་ཁ་ཁོ་ན་བརྟེན་ནས་བསྡད་ནི། འབྲོག་པ་ཡིན་ན་ཅིག་འབྲོག་ལས་ཁོ་ན་བརྟེན་བསྡད་ནོ་གི་དེ་ཆོ་གི་འཚོ་བ་ཡང་ཅིག་ཞིག་གི་གནས་སྟངས་འདྲ་བོ་ཆི་མོ་ཟིག་རེད། འགྱུར་ལྡོག་ཨེ་ཡོད་གི། ཁྱོད་རིག་ནོ་ཡིན་ན་ཆོག་གི། གོ་ནོ་ཡིན་ན་ཆོག་གི། དེ་ཆོ་ཅང་དཀའ་ངལ་འདྲ་དེ་མོ་ཨེ་ཡོད་གི། ཚོང་ལས་ཁེར་བོ་བསྟན་པ་ཡིན་ན་མི་མང་ཆེ་ཤོས་ཟིག་གི་ཅིག་ཞོར་ལས་ཡོད་ཀ། ས་ཞིང་གི་ཕན་ཆད་ནས་ཞིང་ཁ་འདེབས་རྒྱུ་གི་ཕན་ཆད་ནས་ཅིག་ཞོར་ལས་འདྲ་བོ་དེ་ག་ཡོད་གོ་ནོ། ཨ་ནི་རྒྱ་ནང་དང་ཟི་ལིང་། ཨ་ནི་རྒྱ་ནང་དེ་ལ་ཅིག་ད་ཁང་པ་འཛུགས་སྐྲུན་བྱེད་ས་དང་དེ་ནས་རེབ་གོང་ས་གནས་གི་ཡང་དེ་ཁང་པ་འཛུགས་སྐྲུན་བྱེད་ས་གི་དེ་འདྲ་སོང་ལས་ཀ་བྱ་བོ་ནི་མང་གི། དེ་རོང་པ་ས་ཆ་ད་དཔེ་བཞག་ན་ངས་གྲོང་པ་ནང་ནས་ངས་དེ་མོ་དོ་སྣང་བྱུང་ནོ་ད་དེ་རེད། ཨ་ནི་འབྲོག་པ་ཁོ་རང་གི་སྔོན་ཆད་ནང་བཞིན་སོ་སོ་གི་ཟོག་ལུག་ག་བལྟས་ད་ནོ་གི་དེ་གི་འཚོ་བ་དེ་ངས་དྲང་མོ་བཤད་དགོས་ན་ངས་དེ་རྒྱུས་ལོན་བྱ་ཐུབ་མ་སོང་། ང་འདི་རྩེ་ཁོག་ས་ཆ་ཐེངས་མ་ཁ་ཤས་འགྲོ་ཡིན་ད། ང་འབྲོག་པ་གི་རི་ནང་ང་སོང་ཡིན་ད། དངོས་གནས་ཁོ་ཚོ་གི་ཅིག་འཚོ་བ་དངོས་གནས་དེ་ཅི་འདྲ་ཞིག་ཡིན་པ་དེ་སྐོར་དུ་ང་རྒྱུས་ལོན་བྱུང་མ་སོང་། ཡང་འདི་ག་རླུང་འཕྲིན་ཁང་ལ་བོད་ནང་གི་གནས་ཚུལ་ཡོང་ཁུངས་ནས་བརྗོད་ན། དེང་སྐབས་བོད་ཀྱི་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་སོགས་གང་ཐད་ནས་སྔོན་མ་དང་བསྡུར་ན་ཇེ་ལེགས་ཇེ་བཟང་དུ་སོང་ཡོད་པ་སྨོས་མེད་རེད་དེ། ཡིན་ན་ཡང་དུས་ཚོད་ཀྱིས་ལེགས་པོ་མཐོང་ཡང་དོན་དངོས་ཐོག་མང་ཚོགས་ནང་ཞིང་བར་མཚོན་ན་ཞིང་ལས་བྱེད་མཁན་ཉུང་དུ་ཕྱིན་པ་དང་། འབྲུ་རིགས་ཀྱི་རིན་གོང་ཡང་ད་ལྟའི་དངོས་ཟོག་གི་རིན་གོང་དང་བསྡུར་ན་ཧ་ཅང་རིན་གོང་ཆུང་བ་དང་། དེ་བཞིན་འབྲོག་པ་ཚོར་མཚོན་ན་ཡང་གཅིག་ནས་ཕྱུགས་ཟོག་བཙོང་ས་མེད་པའི་དཀའ་ངལ་ལ་འཕྲད་བཞིན་པ། གཉིས་ནས་ཕྱུགས་ཟོག་དང་མར་ཆུར་གྱི་རིན་གོང་དེ་ཚོང་རའི་རིན་གོང་དང་བསྡུར་ན་ཧ་ཅང་དམའ་མོ་ཡིན་པ་སོགས་མང་ཚོགས་དཀྱུས་མ་ཚོར་མུ་མཐུད་དུ་དཀའ་ངལ་འཕྲད་བཞིན་པ་བརྗོད་མཁན་ཡང་འདུག། དེ་མིན་སྨན་པ་དཀོན་མཆོག་ཚེ་བརྟན་ལགས་ནས་རེབ་གོང་ས་ཁུལ་གྱི་ཞིང་ལས་གཉེར་མཁན་གྱི་གནས་སྟངས་སྐོར་ལ་གསུང་རྒྱུར། ཞིང་ཁ་ང་ཚོ་གྲོང་པ་ལ་མཚོན་ན་ཞིང་ཁ་དེ་ཕྱིན་ན་ཞིག་གི་སོ་སོ་གི་ཕྱིན་ན་ཞིང་ཁ་ཅིག་ཡོད་ག་དགོས་ནོ་དཀའ་བོ་གི་མོ་དེ་ལོག་གོ་ད་འདེབས་གོ་གི་དེ་འདེབས་གི་མེད་ནི་དེ་མོ་མེད་གི། ཡང་རི་མ་ས་ཆ་ཡིན་ན་ད་ང་ཚོ་འདི་རེབ་གོང་གི་རི་མ་ས་ཆ་གི་ཕྱིན་ན་ས་ཆ་ཙི་གི་ཙི་ཞིང་ལས་གི་ཐོན་ཁུངས་དེ་ཧོང་གི་མེད་ནོ། དེ་ཆེན་པོ་དེ་ཚོ་ཕྱིན་ན་སྡེ་བ་ཟིག་ཡོད་དྲ། སྡེ་བ་དེ་གི་ནང་ཚོ་སོང་ཁྱིམ་ཚང་གཅིག་གཉིས་ཟིག་མ་གཏོགས་བསྡད་མེད་གི་ཟིག་གི། ད་ཁྱིམ་ཚང་གཞན་པ་ཚང་མ་གི་རེབ་གོང་ཁུལ་ཐོག་དྲ་དེ་ཡོད་ནི་ས་ཆ་ཉོས་བཏང་ཡིན། ཁང་པ་དེ་དེ་སྤར་བཏང་ཡིན། ད་ཕ་ཡུལ་གི་ཁང་པ་ཚང་མ་ད་སྒོ་ཟྭ་རྒྱག་བཞག་ཟེར། དེ་དང་ད་ཁྱིམ་ཚང་གཉིས་གསུམ་ཟིག་བསྡད་པ་རེད། ཁྱིམ་ཚང་གཉིས་གསུམ་དེ་གི་ར་གཙོ་བོ་ཞིང་ཁ་ཞིང་ལས་འདེབས་རྒྱུ་འདྲ་བོ་ད་གི་གཙོ་བོ་དེ་ཕྱུགས་ལས་ཡིན་ས་རེད། ད་ས་ཆ་ཡང་ཕྱུགས་ཟོག་གསོ་ས་ཧྲ་ནི་རེད། དེ་གི་སྐད་བཏང་ད་ནོ་དེ་མོ་ཟིག་ས་ཆ་གཞན་པ་སྤྱི་ཡོངས་ནས་ད་ང་ཉི་མ་40་50་ཟིག་གི་ནང་ངས་ད་ཆ་རྒྱུས་འདྲ་བོ་ད་རྒྱུས་ལོན་འདྲ་མོ་ཆེན་པོ་དུ་བྱུང་མ་སོང་། འདི་ཁས་བལྟས་སོང་ན་རེབ་གོང་གི་ཕྱིན་ན་ཁ་སྟོད་ཀྱི་ས་ཆ་འདི་བླ་བྲང་ས་འགྱོ་ས་ར། ད་དེ་ནས་ང་ཁ་སྟོད་ཀྱི་ས་ཆ་མང་ང་ཟིག་ཡར་མར་འགྲོ་དུས་ཕྱིན་ན་ལམ་ནས་སོང་བ་ར། ཅང་ས་ཆ་དེ་ལ་ཅིག་ས་ཞིང་ཁ་དེ་ལ་ས་ཞིང་མ་བཏབ་པ་ལ་ཀ་ན་རྩྭ་སྐྱེས་ད་ཁ་ན་མ་ང་ཟིག་ཆ་ཏི་ཟེར་ར་ཆ་ཏི་དེ་ཁ་དེ་ནང་དུ་མོ་མེད་གི། དེ་བཞིན་རེབ་གོང་ས་ཁུལ་ནི་བོད་ཀྱི་འབག་བཟོ་དང་གོས་དྲུབ་ཐང་ག་བཅས་སྒྱུ་རྩལ་གྱི་ཆ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་འཛམ་གླིང་ཐོག་སྐད་གྲགས་ཆགས་ཡོད་པ་ལ་བརྟེན་ནས་ས་ཁུལ་དེར་ཡང་འཛུགས་སྐྲུན་གྱི་ཆ་ནས་ཧ་ཅང་ཡར་རྒྱས་ཕྱིན་ཡོད་པ་གསུངས་བྱུང་། ཨ་ནི་གཞན་པ་ད་ཅིག་རེབ་གོང་གི་ན་ཅིག་རེབ་གོང་སྒྱུ་རྩལ་གྱི་ཕ་ས་ཟེར་གོ་ན་རིག་པ་འབྱུང་བའི་གྲོང་ཁྱེར་ཟེར་ན་ད་གང་ལྟར་རེབ་གོང་གི་ཅིག་འབག་བཟོ་དང་གོས་དྲུབ་དང་ད་ནི་ཐང་ག་གི་ཅིག་ན་སྒྱུ་རྩལ་དེ་དག་གོ་ད་ཅིག་ད་བོད་ཀྱི་ས་ཆ་ནས་ཅིག་ས་ཆ་ཆུང་ཆུང་ཟིག་ག་རེབ་གོང་འདུག་གོ་འདི་ཅིག་ཟིག་ད་དེ་གི་འབྱུང་ཁུངས་ལྟ་བུ་ཡིན་པ་དང་དེ་གི་རེབ་གོང་གི་ཅིག་ཐང་ག་སྒྱུ་རྩལ་དེ་ལ་ཐུན་མོང་མ་ཡིན་པ་ཁྱད་ཆོས་ཡོད་པ་དེ་འདྲ་རེད་མོ། དེ་ནས་སེང་གེ་གཤོང་ས་ཆ་དེ་ངོ་མ་ཡིན་གྱི་ན་ལོ་17་གི་སྔོན་ན་དེ་འདྲ་གི་ཅིག་དེང་རབས་ཀྱི་འཛུགས་སྐྲུན་དང་དེ་ནས་ཅིག་ཁང་བརྩེགས་མཐོན་པོ་དེ་འདྲ་ད་མང་ཡོད་མ་རེད། ད་ལོ་ཅིག་ན་ང་དེའི་ཡུན་དེ་ལ་ཐེངས་མ་ཁ་ཤས་འཁོར་ཡིན། ཧ་ལས་པ་འཕེལ་རྒྱས་སོང་གི། ད་དེ་ལྷ་བཟོ་སྐད་གྲགས་ཅན། ཨ་ནི་ལྷ་བཟོ་ནང་ན་ཡང་དཀའ་བོ་ཀུ་མོ་ཅིག་ད་རྒྱ་ནང་ལ་དེ་ཕྱི་རྒྱལ་དྲ་དེ་ལ་ཅིག་ཁི་ཚོ་གི་ཕྱིན་ན་ད་གི་ད་ཐང་ཀ་ལ་སོགས་པ་དེ་གོ་ད་ཕྱིན་ན་འདི་ཚོང་རྫས་གི་ངོ་བོ་ལ་གི་བསྒྱུར་ཡི་དེ་མཁས་པ་ཆེན་པོ་དེར་གི་ཆི་ཟེར་གོ་ཟེར་ན་ད་ཅིག་དངོས་པོ་མ་ཡིན་པ་གི་ཤུལ་བཞག་རིག་གནས་ཟེར་དེ་ཆེན་པོ་དེ་གི་ཕྱིན་ན་ད་མཚན་གནས་དེ་བླངས། ཨ་ནི་དེ་གི་མིང་གི་ལ་ཀ་ནས་ཅིག་ད་རེབ་གོང་གི་སྒྱུ་རྩལ་གི་ཅིག་ད་སུ་ནོ་ད་གསོ་སྐྱོང་ལྟེ་གནས་སུ་ག་འདྲ་མ་དེ་གི་སློབ་གྲྭ་ཆེན་པོ་དེ་མོ་མང་ང་བཙུགས་གོ་གི། ད་ཅིག་དེ་གི་ཁང་བརྩེགས་ལ་སོགས་པ་དེ་གི་ཅིག་ཕྱི་གི་རྣམ་པ་ཟོ་དེ་ཚོ་དེ་དང་ནི་ཧ་ལས་པ་རེད། ཅིག་བོད་གི་ཅིག་ཐུན་མོང་མ་ཡིན་པ་གི་བཟོ་རྩལ་ཡོད་ཀ། ཅིག་དགོན་པ་དེ་གི་ལ་ཀ་ན་ཅིག་གན་འཇོག་གོ་ལ་སྤེན་ཁ་ཆེན་པོ་སྤེན་ཁ་འདྲ་མོ་དེ་གི་རྣམ་པ་འདྲ་དུས་ནང་ང་སོང་ན་ཡང་དངོས་གནས་ཅིག་ནང་ནས་ཐང་ཀ་ལ་སོགས་པ་དང་དེ་ནས་འབག་དེ་ནས་ད་གི་ཅིག་ཅ་ལག་ད་སྣོད་ཆས་ལ་སོགས་པ་དེ་ཚང་མ་ལ་ཀ་ན་ཡང་ཅིག་འདི་ག་འདུག་བོད་ཀྱི་ཕྱིན་ན་ཐུན་མོང་མ་ཡིན་གྱི་ཁྱད་ཆོས་ཡོད་ནོ་དེ་མོ་ཟེར་ཟེར་ད་དེ་གོ་ད་ངས་དོ་སྣང་བྱུང་སོང་། དེ་ནས་དེང་སྐབས་བོད་ཀྱི་ས་ཁུལ་མང་པོ་ནས་བོད་རིགས་སློབ་ཆེན་སློབ་མ་དང་དེ་བཞིན་གཙུག་ལག་རབ་འབྱམས་པ་སོགས་སློབ་མཐར་ཕྱིན་ན་ཡང་ལས་ཀ་མི་རག་པའི་དཀའ་ངལ་ཡོང་བཞིན་པ་བརྗོད་ཀྱིན་འདུག་ལ། དེས་ན་ལས་ཀ་མ་རག་ན་ན་གཞོན་དེ་ཚོས་ག་རེ་གནང་གི་འདུག་གམ་ཞེས་དྲིས་པར། ད་སྤྱིར་བཏང་གི་འཛམ་བུ་གླིང་གི་གང་ནས་ཡིན་ན་ཆོག་གི། ད་ག་རེ་མོ་ད་སློབ་གྲྭ་ཆེན་མོ་ཐོན་བཏང་ན་ཅིག་ངེས་པར་དུ་ཅིག་ཨ་ཟུ་ཕ་ཡུལ་གི་བྱེད་ཕྱིར་ལ་ཅིག་ལྕགས་གི་དཀར་ཡོལ་དུ་ཅིག་ད་རག་སོང་རག་དགོས་ཟེར་གོ་ནོ་ད་དེ་གི་རྣམ་པ་དེ་དག་གོ་ད་དེང་སང་རྒྱ་ནག་ན་ད་འགྱུར་ད་གི། ད་མི་ཚང་མ་གི་སོ་སོ་རང་གི་ཅིག་བྱ་གི་ཡིན་ཟེར་ད་འོ་ག་ ཁེ་ལས་ཡ་ད་རྙེད་དགོས་ནི་ཅིག་ཇེ་མང་སོང་། དེ་ནས་ད་གི་ད་ངས་ཀོང་ཝུ་ཡོན་ཟེར་གོ་མོ། ད་གཞུང་ཞབས་པ་ཟེར་ནོ་རོ། གཞུང་ཞབས་པ་གི་དེ་སྐོར་དུ་ཡིག་ཚད་བཏང་ན་རྒྱུགས་ག་ད་བཏང་ན་ཞིག་གི་ད་ཕལ་ཆེར་ད་ལྟ་ཞིག་གི་དཀའ་མོ་འདྲ་བོ་ཡིན་དགོས་ས་རེད་ད། དེ་དང་ཡང་ཅིག་བོད་ཡིག་བཏོན་དང་ཞིབ་འཇུག་སློབ་མ་བཏོན་ད་ནོ་ད་བོ་ང་ཚོའི་གྲོང་པ་ནང་ན་ཁ་ཤས་འདུག་དེ་ཚང་མ་ལ་ལས་ཀ་རག་མེད་གི། ད་བོད་ཡིག་རང་གི་སྐད་བཏང་ན་བོད་ཡིག་རང་གི་ལ་ཀ་ནས་ད་གི་ཕྱིན་ན་དགེ་རྒན་འདྲ་དེ་གི་ལས་གནས་ལ་ཀ་ན་དུ་བོ་ནི་ཙིག་ཟིག་ཉུང་གི་ཟིག་དེ་ཟེར་གོ་གི། དེ་དག་གོ་ད་ང་ཕྱིན་ན་ཕ་ཡུལ་གཅིག་པ་ཚོ་དེ་ང་ཚོའི་གྲོང་པ་ནང་གི་དེ་གི་ཨ་ཕ་དེ་རང་གཉིས་ཁ་བརྡ་ལ་རོ། ཞི་མོ་དེ་གི་སློབ་གྲྭ་མཐར་ཕྱིན་སོང་བ་ད་དེ་ཁའི་ཞིབ་འཇུག་སློབ་མ་བོད་ཡིག་གི་དོན་འདྲ་ད་མེད་གི། ད་ལས་ཀ་ལག་མི་རག་གི། ད་རྒྱུགས་སྤྲོད་ས་དེ་མོ་མང་ང་ཟིག་ད་བཙལ་ཡི་འདུག་སྒུག་གི་འདུག་ད་ནང་ན་ད་ཕ་མ་མཉམ་དུ་བསྡད་ད་ནོ་དེ་མོ་ཟིག་འགོར་གི། དེང་སྐབས་བོད་ནང་དར་སྲོལ་ཆེ་ཤོས་དེ་སྐྱེས་ཕོ་མོ་ན་གཞོན་མང་ཆེ་བས་མགྱོགས་འཕྲིན་དང་སྐད་འཕྲིན་སོགས་ནས་དྲ་ཐོག་གི་ཚོང་ལས་གཉེར་བ་དེ་ཡིན་པ་འདྲ། དེ་བས་དེའི་དགེ་སྐྱོན་གྱི་སྐོར་ནས་སྨན་པ་དཀོན་མཆོག་ཚེ་བརྟན་ལགས་སུ་སྐད་ཆ་དྲིས་པ་ཡིན། འོ་གི་གཞན་པ་ད་ཚོད་ད་ང་ཚོ་དེ་དེང་སང་ཆུ་ཁྱུག་དབྱིངས་ཟེར་ནི་རེད། ད་ཁོའི་ཤུགས་ཟིན་ནས་ཨ་ནི་སྐད་འཕྲིན་དང་དེ་དག་ད་འཕེལ་རྒྱས་སོང་ཡོད། དེང་སང་ཀ་བ་ཀ་དྲ་དཔེ་མང་བ་ཆེ། དེ་ལ་ཅིག་བྱས་ན་དེ་ཞན་མི་དག་པོ་མང་ན་དེ་དག་དེ་གི་ཅིག་ཚོང་མང་བ་རྒྱག་གོ་ནོ་དེ་དག་དེ་མང་གི། ད་མི་ཚང་མ་གི་ལག་ན་ཁ་པར་ཡོད་ནི་ར་བྱས་ན་འདི་ད་དངོས་པོ་ཟིག་ཉོ་ན་གང་ཡིན་ན་ད་ཨ་རི་དང་ཕལ་ཆེར་ད་གཅིག་པ་འདྲ་བོ་རེད། སོ་སོ་གི་བྱས་ན་འདི་ཁ་བྱང་ད་བཞག་བཏང་ན་འདི་དྲ་སྟེང་ནས་བྱས་ན་ད་དངོས་ཟོག་ལ་སོགས་པ་ཉོ་ནོ། དེ་ནས་ད་དྲ་སྟེང་ལ་གི་ན་སློབ་གྲྭ་ཆེན་མོ་མཐར་ཕྱིན་པ་དང་མཐར་མ་ཕྱིན་པ་དེ་ཚོ་གི་བྱས་ན་ཅིག་ད་འཁྲབ་སྟོན་འདྲ་མི་འདྲ་ཡེ་དེ་ཁེ་ད་ཅིག་ཚོང་གཉེར་དགོས་ནོ་དེ་དག་གོ་ད་ཞེ་གི་མང་གི། ད་ཨ་ཅེ་འདི་ནས་དོ་སྣང་བྱུང་གི་མོ་ར། དེ་དག་གོ་ད་ཞེ་གི་མང་གི། ད་དེ་གི་དགེ་སྐྱོན་ཟིག་བཏང་ན་ད་ངས་ཅིག་དགེ་བ་དང་དེ་གི་སྐྱོན་དག་གོ་ཆི་མོ་ཟེར་ན་ངས་དེ་དག་གོ་ད་བཤད་མི་ཤེས་གི། དྲང་མོ་བཤད་སོང་ན་འདི་ད་གི་ད་དེ་ཆེ་ཁ་ཕྱོགས་དེ་དངོས་གནས་བཤད་སོང་ན་མི་རིགས་གཞན་པ་ལ་ཕྱོགས་ཐུབ་གི་མེད་གི། སོ་སོ་བོད་གི་ནང་ཁུལ་ལ་ཕྱོགས། ད་ནང་ཁུལ་ནས་དེ་གི་ཕན་ཚུན་ན་ཚོང་རྒྱག་འདུག་ནོ་དེ་རེད་མོ། ད་སྤྱིར་བཏང་གི་ཅིག་བོད་གི་ཅིག་ཐུན་མོང་མ་ཡིན་གི་ཐོན་རྫས་ལ་སོགས་པ་དེ། དེ་ནས་ཅིག་བོད་ཀྱི་ཕྱི་ན་ད་ཐོན་རྫས་ན་ཅིག་སྨན་རྩྭ་ལ་སོགས་པ་དང་། དེ་ནས་ཅིག་སྨན་གྱི་རིགས་ལ་སོགས་པ། ད་ཅིག་གཟུགས་པོ་གི་ཟུངས་གསོ་བཅུད་ལ་སོགས་པ་དེ་འདྲ་གི་རིགས། དེ་ནས་བོད་ཀྱི་ཅིག་ཐུན་མོང་མ་ཡིན་པ་གི་ཅིག་ག་བོད་རང་གི་ཁྱད་ཆོས་ལྡན་ནོ་གི་ཅིག་ད་ག་བོད་གི་མོ་ཁུ་ལ་ར་དེ་མོ་དེ་གི་བཟོ་ནོ། ད་ཀོ་བ་གི་ཕྱི་ན་བཟོ་ནོ་གི་དེ་མོ་གི་ཁྱད་ཆོས་དེ་དག་གོ་ད་སྐད་འཕྲིན་འདྲ་དེ་ཁྱུག་དབྱིངས་དག་གོ་དེ་ནང་ན་བཙོང་གོ་ནོ་ར་དེ་མོ་ད་ངས་ཕྱི་ན་ཁེ་རེ་དམིགས་བསལ་དོ་སྣང་མ་བྱུང་། ད་གལ་ཏེ་བཙོང་གོ་ནོ་ར་ད་ནང་ཁུལ་རེད། ནང་ཁུལ། ད་མ་རྒྱ་ནང་གི་ཀྲེ་ཅང་ང་དེ་སོང་། དེ་ནས་ཕྱི་ན་ཅ་ལག་ཚང་མང་ང་ཟིག་ཕྱི་ན་ད་གོང་སླ་མོ་འདྲ་བོ་ཉོས་དེ་ཤེས། ད་ཅིག་བོད་གི་ནང་ཁུལ་ལ་ད་བཙོང་གོ་ནོ་དེ་མོ་ཟིག་རེད། ད་དེ་ཁོ་དེ་ན་ཅིག་གི་ལ་ཁེན་གྱི་ན་དེ་གི་ཕྱི་ན་ཅིག་ད་ཐོན་རྫས་གི་ལ་ཀ་ན་ཅིག་ཕལ་ཆེར་ཅིག་སྐྱོན་ཡོད་དྲ་སྲིད་གི་རེད། ཡང་སྐྱོན་མེད་དྲ་སྲིད་གི་རེད། ད་དེའི་སྐོར་ད་ངས་ཧོང་གི་མང་ང་ཟིག་ད་ཕྱི་ན་འདི་ཅིག་དགེ་སྐྱོན་ཟིག་བཤད་དགོས་ན་ངས་ད་བཤད་མི་ཐུབ་གི། དེ་ནས་དེང་སྐབས་བོད་ཀྱི་མཚོ་སྔོན་ཕྱོགས་དང་རྒྱ་ནག་གི་ནང་ཡང་ཡིན་རྒྱུ་རེད། གང་ལྟར་གཞུང་གི་ལས་བྱེད་པ་ཚོས་གཞུང་གི་འགྲོ་གྲོན་བཏང་ནས་ཟ་མ་ཟ་བ་སོགས་མཉམ་འཛོམས་ཕར་ཞོག་ཐ་ན་སྒེར་གྱི་ངོས་ནས་འགྲོ་སོང་བཏང་ནས་གཉེན་ཉེ་གྲོགས་པོ་མི་ཉུང་ཤས་རེ་ཡང་མཉམ་དུ་འཛོམས་ནས་ཟ་མ་ཟ་བ་སོགས་སྤྲོ་སྐྱིད་བཏང་མི་ཆོག་པའི་ཁྲིམས་འདྲ་བོ་ཡོད་པ་དེར་མི་རྣམས་ཀྱིས་བསམ་ཚུལ་ག་རེ་འདུག་ཅེས་དྲིས་པར། ཟ་མ་གི་ལ་ཀ་ནས་གཞུང་འབྲེལ་གྱི་ཟ་མ་ཆེན་པོ་དེ་ཆེན་པོ་དེ་ང་དོ་སྣང་བྱུང་མ་སོང་། ད་ཅིག་ང་ཡིན་ན་ཅི་ན། ནང་མི་མཉམ་དུ་དང་གྲོགས་པོ་མཉམ་དུ་ཟ་མ་ཟ་གི་མང་པོ་འགྲོ་ཡི། དེ་ལ་ཀ་ནས་སོང་ན་ཅང་དེ་ལ་ཅིག་ཕན་ཚུན་ལ་ཅིག་གཞུང་ང་ཅིག་སྐྲག་དགོས་པ་འདྲ་བོ་དེ་འདྲ་ད་མེད་གི། ད་གཞུང་འབྲེལ་གི་ན་དེ་གཞུང་གི་ཕྱི་ན་དེ་ཟ་མ་ཟ་བོ་ནོ་ཆེན་པོ་དེ་མོ་དེ་དག་ད་ངས་ཧོང་གི་ངས་དོ་སྣང་བྱུང་མ་སོང་། ད་ང་ཡུལ་ནས་ཉི་མ་50་ཁ་ཤས་བསྡད་ནི་དྲ་ད་དེ་གི་སྐོར་དེ་སྐོར་དེ་ངས་ཧོང་གི་དོ་སྣང་བྱུང་མ་སོང་། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྗེས་ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྐལ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་བསྟན་འཛིན་བདེ་སྐྱིད་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།